ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་དེ་གུས་པ་ཕུན་ཚོགས་ལྷུན་གྲུབ་ཀྱིས་གཙོ་སྐྱོང་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་ལ་བཙན་བྱོལ་ནང་གི་རྩོམ་པ་པོ་དང་སྒྱུ་རྩལ་རྩོམ་སྒྲིག་སོགས་ཀྱི་ཐད་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་རྩོམ་པ་པོ་དང་ལོ་ཙཱ་བ་བུ་ཆུང་བསོད་ནམས་ལགས་གདན་འདྲེན་ཞུས་ཡོད། ད་ལན་བུ་ཆུང་ལགས་རྒྱ་གར་ནས་ཨ་རི་ལ་ཕེབས་ཡ་དེ་གཙོ་བོ་ག་རེའི་སྐོར་ལ་ཕེབས་པ་ཡིན་ན། གཙོ་བོ་ཨ་རིའི་ས་ཆ་ག་བ་ག་བ་ཅིག་ལ་ཕེབས་རྩིས་ཡོད་ན། བཀྲ་ཤིས་བདེ་ལེགས། ཨ་ནི་ང་ད་རེས་སྤྱིར་བཏང་ག་རེ་ཟེར་དགོས་རེད། ཨ་མི་རི་ཀ་ལ་ཡོང་ཡ་དེ་སྐོར་སྐྱོད་ཀྱི་ལས་རིམ་འདྲ་བོ་ཅིག་བྱུང་ན་བསམ་བྱས་ཡོང་བ་ཡིན། ཨ་ནི་ཁ་སང་སྤྱི་ཟླ་10པའི་ཚེས་པ་1ལ་ཨ་རི་ལ་སླེབས་བྱས། ཨ་ནི་ཐོག་མ་དེ་ལ་བོ་སི་ཊོན་བོད་རིགས་མཐུན་ཚོགས་ཀྱི་ཚོགས་ཁང་ནང་ལ་ལས་རིམ་ཅིག་བྱས་པ་རེད། དེའི་རྗེས་ལ་མཐོ་སློབ་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་ལས་རིམ་ཅིག་བྱས། དེའི་རྗེས་ལ་University of Massachusetts Amherst ས་ཆ་ལ་ལས་རིམ་གཉིས་བྱས། དེའི་རྗེས་ལ་ནིའུ་ཡོག་གི་མཐོ་སློབ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ལ་ལས་རིམ་ཅིག་བྱས་པ་རེད། ད་ག་ནང་བཞིན་གྱི་ཇེག་སོན་ཧའི་ལ་ཡོད་པའི་ཧའི་ཨེ་ཤི་ཡ་དེ་ལ་ང་ཚོ་བོད་རིགས་གཞོན་སྐྱེས་ཁག་ཅིག་མཉམ་དུ་གླེང་སློང་བྱུང་རེད། ལའོ། ཨ་ནི་ཁ་སང་དེ་ICTམཉམ་དུ་ལས་རིམ་ཅིག་ཞུས་པ་ཡིན་ལ། སྤྱིར་བཏང་ང་རང་གི་ད་ཅིག་རེ་བ་འདྲ་བོ་དེ་བོད་རིགས་གཞོན་སྐྱེས་དང་། ཨ་ནི་ལྷག་པར་དུ་ཨ་རིའི་མཐོ་སློབ་ཁག་ལ་དེ་འདྲའི་ཅིག་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་། ཡང་ད་ག་ནང་བཞིན་ད་དེ་དང་འབྲེལ་བའི་བོད་དོན་གྱི་སྐོར་ལ་གླེང་སློང་འདྲ་བོ་ཅིག་བྱུང་ན་བསམ་སོང་བ། དེའི་གི་རེ་བའི་ཆེད་དུ་ང་རང་ཚུར་ཡོང་བ་ཡིན་ལ། བུ་ཆུང་ལགས། ད་དུས་རྒྱུན་ཡིན་ན་ད་རྩོམ་པ་པོ་ཅིག་རེད། དེ་ནས་ལོ་ཙཱ་བ་ཅིག་རེད། ད་དུས་རྒྱུན་གྱི་རྩོམ་གྱི་ལུས་ཅན་ནང་ནས་གཙོ་བོ་ཅིག་ག་རེ་འདྲ་བོ་ཅིག་བྲིས་གནང་གི་ཡོད་ན། ང་སྤྱིར་བཏང་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ངས་རྩོམ་རིག་སྒྱུ་རྩལ་སྐོར་ལ་སློབ་སྦྱོང་རྩ་བ་ཉིད་ནས་བྱས་ཡོད་མ་རེད། ང་མཐོ་སློབ་ཟེར་བ་ལ་ད་ཅིག་ག་རེ་ཟེར་བ། སློབ་གྲྭ་ཐོན་པའི་རྗེས་ལ་རྒྱ་གར་གྱི་མཐོ་སློབ་ནང་ལ་དཔལ་འབྱོར་འདུ་འགོད་ཀྱི་སློབ་སྦྱོང་བྱས་པ་རེད། ལོ་ལྔ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་རྩོམ་རིག་སྒྱུ་རྩལ་སྐོར་གྱི་དེ་རྩོམ་རིག་ལུགས་དང་། ཨ་ནི་དེ་འདྲའི་བྱོས་རོགས། ད་རྩོམ་ལུགས་དང་དེ་འདྲའི་གང་ཡང་ཤེས་ཀྱི་ཡོད་མ་རེད། ཡིན་ནའི་ངས་ག་རེ་ཟེར་བ་རེད། སྤྱིར་བཏང་ང་རང་དགའ་མོས་དེ་དེབ་ཀློག་ཡ་དགའ་བོ་ཡོད། ད་ག་ནང་བཞིན་གྱི་ཅིག་སེམས་ལ་ག་རེ་བྱུང་བ་དེ། ག་རེ་འཁོར་བ་དེ་མཐོང་ཐོས་མྱོང་གསུམ་ཟེར་གྱི་རེད་པ། ད་ང་རང་ཚོ་བོད་པས་ཅིག་ང་རང་ག་རེ་མཐོང་བ། ཚོར་བ། གོ་བ། མྱོང་བ། དེ་གཞི་བཞག་བྱས་ང་རང་བྲིས་ཀྱི་ཡོད་པ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་མང་ཆེ་བྲིས་ཡས་དེ་ད་ང་རང་ལོ་ཆུང་དུས་ནས་བཙན་བྱོལ་ལ་སླེབས་པ་སོང་ཙང་དེའི་གི་མྱོང་ཚོར་རང་དབུས་བཞག་བྱས། ཨ་ནི་ག་རེ་མྱོང་བ་དེ་རང་མར་དབུས་བཞག་བྱས་བྲིས་ཀྱི་ཡོད་པ་ལ། ང་རང་དེ་སྙན་ངག་ཟེར་བ་རེད། ད་དབྱིན་ཇིའི་ནང་ལ་སྙན་ངག་བྲིས་ཀྱི་ཡོད། ད་ག་ནང་བཞིན་བོད་སྐད་བོད་ཡིག་ནང་ལ་དེ་འདྲའི་ཚིགས་བཅད་དེ་འདྲ་བྲིས་ཀྱི་ཡོད། ཨ་ནི་ཡང་སྒྲུང་ཐུང་ཡང་བྲིས་ཀྱི་ཡོད། སྤྱིར་བཏང་ཡང་གསར་འགྱུར་བརྒྱུད་ལམ་ཁག་ལ་རྩོམ་དེ་འདྲ་ཡང་བྲིས་ཀྱི་ཡོད། ཨེ་སེ་ཟེར་གྱི་རེད་པ། ལའང་དེ་འདྲ་བྲིས་ཀྱི་ཡོད་ལའང་། ཨ་ནི་བུ་ཆུང་ལགས་དེ་ད་ལྟ་བར་དུ་ཅིག་གི་ད་བརྩམས་ཆོས་དེ་ཚོ་ཅིག་པར་སྐྲུན་གནང་བཞག་པ་དང་། དེ་འདྲ་དེ་ཅིག་ད་ཕབ་སྒྱུར་གནང་བཞག་པ་དེ་དེབ་ད་དེ་འདྲ་ལ་སོགས་པ་ཅིག་ག་ཚོད་ཙམ་ཡོད་ན། དེབ་ད་གྲངས་ཀ། དེབ་དང་པོ་དེ་2002ལོ་ལ་པར་བརྒྱབ་པ་རེད། དེ་ནས་དེབ་གཉིས་པ་དེ་2004ལ་པར་བརྒྱབ་པ་རེད། ད་ལྟ་བར་དུ་ཕལ་ཆེར་ང་རང་རང་གི་དེབ་སྙན་ངག་ཟེར་བ་རེད། ད་སྙན་ངག་དེ་འདྲའི་ཕྱོགས་བསྡོམས་ང་རང་རང་གིས་བྲིས་པ་དེབ་ཕལ་ཆེར་བཞི་ལྔ་ཞིག་ཡོད་འགྲོ། ད་ག་ནང་བཞིན་གྱི་ཡང་མི་གཞན་པས་བརྩམས་གནང་བའི་སྙན་ངག་ཕྱོགས་བསྡོམས་བྱས་པ་དེ་འདྲའི། སྙན་ངག་དང་རྩོམ་ཕྱོགས་བསྡོམས་བྱས་པ་དེ་འདྲའི་དེབ་གཉིས་ཡོད་རེད། ང་རང་གིས་ཡང་ག་རེ་ཟེར་བ་རེད། ད་ནམ་རྒྱུན་དུ་དེ་འདྲའི་ག་རེ་ཟེར་བ་གལ་ཆེ་ཤོས་འདྲ་བོ་དེ་འདི་བརྩི་གི་ཡོད། 2017ལ་ངས་བོད་ནང་གི་རྩོམ་པ་པོ་དང་སྙན་ངག་པ་13གྱི་སྙན་ངག་དེ་འདྲ་ཕྱོགས་བསྡོམས་བྱས་རྗེས་དབྱིན་ཇི་ནང་བསྒྱུར་ཡོད་རེད། འདི་ང་རང་ད་གལ་ཆེན་པོ་འདྲ་བོ་བརྩི་གི་ཡོད། ག་ཟེར་ན་ང་རང་ཚོ་བོད་ཕྱི་ནང་གཉིས་ལ་ད་སྤྱིར་བཏང་འབྲེལ་བ་ཞེ་དྲག་མེད་དུས་ཙང་ནས། ཨ་ནི་རྩོམ་རིག་སྒྱུ་རྩལ་དང་གཞས་ཀྱི་ད་ཅིག་སྒྱུ་རྩལ་གྱི་ཐོག་ནས་ཕར་ཚུར་འབྲེལ་བ་བྱེད་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་འདི་ང་རང་གིས་ད་ག་ཟེར་བ་རེད། ཅིག་ལས་ཀ་བྱས་པའི་ནང་ནས་གལ་ཆེ་འདྲ་བོ་ཅིག་བརྩི་གི་ཡོད་ལ། ལགས་སོ། བུ་ཆུང་ལགས་ད་ལྟ་གསུངས་སོང་རེད། ཨ་ནི་བུ་ཆུང་ལགས་ཀྱིས་བོད་ནང་གི་ད་རྩོམ་པ་པོ་ཚོ་ནང་གི་བརྩམས་ཆོས་ལ་དུས་རྒྱུན་གྱི་ཐུགས་སྣང་གནང་མཁན་དེ་འདྲ་ཅིག་རེད། ཨ་ནི་ཅིག་ད་སྤྱི་ཚོགས་དྲ་རྒྱའི་སྒང་ལ་ཅིག་བཅར་འདྲི་དེ་འདྲའི་ནང་ལ་བུ་ཆུང་ལགས་ཀྱིས་བོད་ནང་གི་ཅིག་མི་རབས་གསུམ་པའི་སྙན་ངག་ལ་ཅིག་དམིགས་བསལ་གྱི་ཅིག་མཉེས་པོ་ཡོད་པ་དེ་འདྲ་ཞིག་གསུང་གི་འདུག་ད་དེ་མི་རབས་གསུམ་པའི་སྙན་ངག་ཟེར་མཁན་དེ་ག་རེ་རེད། དེ་ཁྱད་ཆོས་གཙོ་བོ་ག་རེ་ཞིག་འདུག་ང་རང་སྤྱིར་བཏང་ག་རེ་ཟེར་བ་རེད། ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་རང་གི་རྩོམ་དང་སྙན་ངག་བྲིས་བྱས་རེད་བ། དེ་ང་རང་གི་མཐོང་ཐོས་མྱོང་གསུམ་རང་དབུས་བཞག་བྱས་བྲིས་ཀྱི་ཡོད། ད་ལྟ་བོད་ནང་ལ་ཡོད་པའི་སྐྱབས་རྗེ་འདི་རུ་ལ་ཁོ་རང་ཚོས་འགོ་བཙུགས་གནང་བའི་ཨ་ནི་མི་རབས་གསུམ་པའི་གི་ད་སྙན་ངག་བྲིས་གནང་མཁན་ཅིག་ཡོད་རེད་བ། ཁོ་རང་ཚོས་ད་ག་རང་གསུང་གི་འདུག་ཨ་ནི་སྙན་ངག་མེ་ལོང་མའི་ནང་གི་དེབ་ལྟ་ཡ་བྱེད་དུ་མེད། ད་ག་ནང་བཞིན་དཔལ་དོན་གྲུབ་རྒྱལ་གྱི་ལང་ཚོའི་རྦབ་ཆུ་གི་གྲིབ་ནག་འོག་ལ་ཡ་བསྡད་དོན་མེད། ང་རང་ཚོའི་མི་ཐོག་འདིའི་གི་ཆབ་སྲིད་ཀྱི་གནས་སྟངས་ཡིན་ནའི་རེད། སྤྱི་ཚོགས་གནས་སྟངས་ཡིན་ནའི་རེད། དེ་འདྲའི་ཅིག་གི་ཨ་ནི་གནས་སྟངས་བྱེ་བྲག་པ་ཅིག་ལ་འཚར་ལོངས་བྱུང་བའི་མི་རབས་ཅིག་གིས་སོ་སོ་སོའི་མཐོང་ཐོས་མྱོང་གསུམ་དབུས་སུ་བཞག་བྱས། ཨ་ནི་རྩོམ་རིག་སྒྱུ་རྩལ་འཚོ་བ་དང་ལྡན་པའི་རྩོམ་རིག་སྒྱུ་རྩལ་བྲིས་བྱས་རེད་བ། འདི་ང་རང་ཆ་བཞག་པ་ཡིན་ན་འདི་དཔེ་ག་རེ་ཟེར་དགོས་རེད། ད་ང་རང་གི་བསམ་བློ་དང་མཐུན་པ། ད་ག་ནང་བཞིན་སྤྱི་ཚོགས་ཀྱི་བསམ་བློ་དང་མཐུན་པ་ཞེ་པོ་ཞིག་མཐོང་གི་འདུག་རེད་བ། གང་ལབ་ན་འདི་སྒྱུ་རྩལ་ཟེར་མཁན་འདི་ དུས་རབས་བྱེ་བྲག་པ་གཅིག་གི་མིའི་གི་བསམ་བློ་དང་མིའི་གི་མྱོང་ཚོར་འདི་མར་སྟོན་ཐུབ་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ང་རང་མི་རབས་གསུམ་པ་ལ། མི་རབས་གསུམ་པའི་སྙན་ངག་དང་ཨ་ནི་མི་རབས་གསུམ་པའི་རྗེས་ལ་ཡོད་པའི་ད་དེ་རིང་ཁ་སང་བོད་ནང་ལོགས་ནས་སྙན་ངག་དང་རྩོམ་རྒྱག་མཁན་མང་པོ་ཡོད་རེད། དེ་ལ་ང་རང་རྒྱུ་མཚན་དེ་ལ་གཞི་བཞག་བྱས་ང་རང་དགའ་པོ་ཡོད་ལ། ལགས་སོ། ཨ་ནི་ད་བཙན་བྱོལ་ནང་ལ་ཅིག་སྒྱུ་རྩལ་རྩོམ་རིག་གི་ཅིག་གནས་སྟངས་དེ་ག་འདྲས་འདྲ་བོ་ཅིག་ཡོད་རེད། ད་ཅིག་ཚབ་མཚོན་མཁན་ཅིག་རྩོམ་པ་པོ་ཅིག་རེ་ཟུང་ཅིག་བགྲངས་པ་ཡིན་ན་སུ་སུ་འདྲ་བོ་ཅིག་བགྲང་གི་ཡོད་རེད། ད་དུས་རྒྱུན་ཅིག་མང་དེ་དབྱིན་ཇི་ནང་བྲིས་ཀྱི་ཡོད་རེད། ག་འདྲས་རེད། ད་དེ་ག་རེ་ཟེར་དགོས་རེད། དེ་ལ་དེ་འདྲས་འདྲ་བོ་ཅིག་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མང་ཆེ་འདྲ་བོ་ཅིག་ཀློག་པ་པོ་མང་ཆེ་དབྱིན་ཇི་རེད་བ། རྒྱལ་སྤྱིའི་ནང་ལ་དབྱིན་ཇི་རེད། ཨ་ནི་བོད་པའི་ད་མི་རབས་གཞོན་པའི་ནང་ལ་མང་ཆེ་དབྱིན་ཇི་ཀློག་མཁན་ཡིན་པ་སོང་ཙང་དབྱིན་ཇིའི་ནང་ལ་བྲིས་མཁན་འདི་གས་ཀྱི་དེབ་འདི་གས་ཀྱི་ག་རེ་ཟེར་བ་ཏོག་ཙམ་གྲགས་ཆེ་དང་དེ་འདྲ་ཡོད་རེད། གཅིག་དེ་རེད། གཞན་པ་ང་རང་གི་མྱོང་ཚོར་ལ་བཞག་པ་ཡིན་ན་ཕལ་ཆེར་བོད་ཡིག་ནང་བྲིས་མཁན་མང་ང་འདུག་བསམ་གྱི་འདུག་སྤྱིར་བཏང་བོད་ཡིག་ནང་སྙན་ངག་ཧ་ལམ་བྲིས་མཁན་མང་པོ་འདུག་དེབ་བཏོན་མཁན་ཧ་ལམ་མང་པོ་འདུག་ད་ཡིན་ནའི་འདི་གས་དེ་ཀློག་པ་པོ་ཁོ་རང་རྒྱ་ཆེན་པོ་ཞེ་དྲག་མེད་པ་སོང་ཙང་ཨ་ནི་བོད་ཡིག་ནང་ལ་མཐའ་གཅིག་ཏུ་བྲིས་མཁན་དེ་ཨ་ནི་ཅིག་ག་རེ་ཟེར་བ་རེད། སྤྱི་ཚོགས་ནང་ལ་ཞེ་པོ་ཅིག་འབུར་ཐོན་དེ་འདྲ་གས་ཡོང་མི་འདུག་བ། གཅིག་དེ་རེད། གཉིས་པ་དེ་ཚབ་མཚོན་གྱི་རྩོམ་པ་པོ་ཞུས་པ་ཡིན་ན་ཕྱོགས་གཅིག་ནས་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་གང་ཞེ་ན་བོད་ཡིག་ནང་བྲིས་མཁན་དེ་ཁོ་རང་བོད་ཡིག་ནང་གི་རྒྱབ་ལྗོངས་དང་སྤྱོད་ཚུལ་དང་ཡང་ལྟ་སྟངས་གཅིག་ཡོད་རེད་བ། རིག་གནས་ཀྱི་ལྟ་སྟངས་གཅིག་ཡོད་རེད་བ། ད་ག་ནང་བཞིན་དབྱིན་ཇིའི་ནང་བྲིས་མཁན་དེ་གས་ཡང་ཁོ་རང་བོད་པ་གཅིག་གིས་སྐད་ཡིག་གཞན་པ་གཅིག་ནང་བྲིས་ཀྱི་ཡོད་པ་སོང་ཙང་ཁོ་རང་ཡང་ཚད་བཞག་སྟངས་གཅིག་ཡོད་རེད་བ། ཡིན་ནའི་ང་རང་གི་ཚད་བལྟས་པ་ཡིན་ན་ང་རང་གི་དབྱིན་ཇི་ནང་བྲིས་མཁན་གྱི་རྩོམ་པ་པོ་ནང་ལོགས་ནས་ང་རང་དགའ་ཤོས་དེ་ཚེ་རིང་དབང་མོ་དོམ་པ་ཡིན། ད་ག་ནང་བཞིན་གྱི་ཚེ་རིང་བླ་མ། ཚེ་རིང་གཡང་འཛོམས་བླ་མ་ལགས་ཀྱིས་ད་ལོ་གཉིས་གོང་ལ་དེབ་བཏོན་ཡོད་རེད། དེ་གས་དེ་ཁྱད་དུ་འཕགས་པའི་ཡག་པོ་ཡོད་རེད་ལ། ད་རྩོམ་ཡིག་དེ་གས་དེ་བཏོན་ས་གི་ཅིག་དུས་དེབ་དང་དེ་ནས་དཔེ་སྐྲུན་ཁང་དེ་འདྲས་ག་འདྲས་ཡོད་རེད། ཁྱེད་རང་ཚོ་ག་བ་ནས་ཅིག་བཏོན་གྱི་ཡོད། ཁྱེད་རང་གིས་དེ་བོད་སྨྱུག་དཔེ་སྐྲུན་ཁང་ཟེར་མཁན་ཅིག་གཙོ་སྐྱོང་གནང་གི་འདུག་བ། དེའི་ནང་ལ་དེབ་གཙོ་བོ་ག་རེ་ག་རེ་པར་རྒྱག་གི་ཡོད་རེད། ང་ཚོ་བོད་སྨྱུག་དཔེ་སྐྲུན་ཁང་དེ་ང་བྱས། ངའི་གྲོགས་པོ་ད་ལྟ་ཧྥ་རན་སི་ལ་བཞུགས་མཁན་བསྟན་འཛིན་རྣམ་རྒྱལ་ལགས། བསྟན་རྣམ་ལགས་བྱས། ད་ག་ནང་བཞིན་བོད་ཀྱི་རྩོམ་པ་པོ་དང་ལས་འགུལ་བ་བསྟན་འཛིན་བརྩོན་འགྲུས། ང་ཚོ་གསུམ་གྱིས་2003ལ་འདུག་སེ་བྱས་བསམ་བློ་བཏང་བྱས་འགོ་བཙུགས་པ་རེད་བ། དེ་བཙུགས་པའི་དམིགས་ཡུལ་ལྟེ་བ་འདི་རེད། ང་ཚོས་ལོ་ངོ་1300ལྷག་ཙམ་གྱི་ཡ་རྒྱབ་བཤིག་རྒྱག་ཅིག་བལྟས་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ཁྱད་དུ་འཕགས་པའི་ད་འཛིན་སྐྱོང་སྤེལ་གསུམ་དཔེ་མི་སྲིད་པ་ཚགས་ཚུད་པོ་བྱུང་ཡོད་རེད་བ། ཡིན་ནའི་ང་རང་ཚོ་ད་ལྟ་ཁ་ཡོད་ལག་ཡོད་དགོས་ཡས་དེ་མི་སྐྱ་བོའི་གི་ཉམས་མྱོང་དབུས་སུ་བཞག་བྱས་ད་རྩོམ་རིག་སྒྱུ་རྩལ་བྱེད་རེད་བ། དེ་ལ་ཡང་ག་རེ་ཟེར་དགོས་རེད། ཅིག་ཞེ་པོ་ཅིག་གི་ཁྱབ་སྤེལ་དང་ཨ་ནི་དེ་འདྲའི་ཞེ་དྲག་བྱུང་མི་འདུག་འདི་དེ་འདྲ་ཡིན་པ་སོང་ཙང་ང་ཚོས་བོད་སྨྱུག་དཔེ་སྐྲུན་ཁང་འཛུགས་དགོས་པའི་རྒྱུ་མཚན་གཙོ་བོ་དེ་འདི་རེད། མི་སྐྱ་བོའི་གི་མཐོང་ཐོས་མྱོང་གསུམ་དབུས་སུ་བཞག་བྱས་ད་ཅིག་སྙན་ངག་ཡིན་པ་ཡིན་ནའི་འདྲ་འདུག་བརྩམས་སྒྲུང་ཡིན་པ་ཡིན་ནའི་འདྲ་འདུག་རྩོམ་ཡིན་པ་ཡིན་ནའི་འདྲ་འདུག་འདི་དབུས་སུ་བཞག་བྱས་འདི་གི་དེབ་བཏོན་ཡས་བྱེད་རེད་བ། ད་འདི་དམིགས་ཡུལ་འདི་དབུས་སུ་བཞག་བྱས་ང་ཚོས་བོད་སྨྱུག་དཔེ་སྐྲུན་ཁང་བཙུགས་པ་རེད། ཨ་ནི་བོད་སྨྱུག་དཔེ་སྐྲུན་ཁང་གིས་ད་ལྟ་བར་དུ་ད་དེབ་50ལྷག་ཙམ་ཞིག་པར་བརྒྱབ་ཡོད་རེད། དེ་གས་ཡོངས་སུ་རྫོགས་པ་ཅིག་ཨ་ནི་དབྱིན་ཇིའི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། བརྩམས་སྒྲུང་ཡོད་རེད། ཡང་དངོས་བྱུང་ལོ་རྒྱུས་ཡོད་རེད། སྙན་ངག་ཡོད་རེད། བོད་ཡིག་ནང་ལ་སྙན་ངག་ཡོད་རེད། དབྱིན་ཇིའི་ནང་ལ་སྙན་ངག་ཡོད་རེད་ལོ། ལགས་སོ། ཨ་ནི་བུ་ཆུང་ལགས། ད་སྔས་མ་ཡིན་ན་དེ་ཉི་མའི་ལན་བུ་གསར་པ་ཟེར་མཁན་དེབ་ཅིག་བོད་ནང་རྩོམ་པ་པོ་དེ་ཚོ་དང་གཡག་རྭ་ཟེར་མཁན་ཅིག་གཉིས་དེ་འདྲའི་བསྒྱུར་པ་ངས་མཐོང་སོང་། ད་དེ་ཚོ་ཅིག་བསྒྱུར་དུས་ཀྱི་ད་བརྒྱུད་རིམ་ནང་ལ་ཡིན་ན་རེད། ད་ཅིག་བོད་ཕྱི་ནང་གཉིས་ཆ་ལ་ཅིག་ག་རེ་ཟེར་དགོས་རེད། ད་སྒྱུ་རྩལ་རྩོམ་རིག་གི་ཁྱབ་ཁོངས་ནས་ཅིག་ཁྱད་པར་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ཁྱད་པར་དུ་མང་པོ་ཡོད་རེད་བསམ་གྱི་འདུག་གང་ཟེར་ན་བོད་ནང་ལོགས་ལ་དཔེར་ན་ཆ་བཞག་ན་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་མི་རབས་གསུམ་པ་ཟེར་ཞོར་ར། རེད། མི་རབས་གསུམ་པ་བར་དུ་སླེབས་ཡས་དེ་ལ་ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་མང་པོ་ཡོད་རེད་བ། རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་དབྱིན་ཇི་བྲིས་ཡས་དེ་ང་ཚོ་ལོ་རྒྱུས་ཀྱི་བརྒྱུད་རིམ་རིང་པོ་ནས་བལྟ་བ་ཡིན་ན་སྤྱིར་བཏང་གསར་པ་འདྲ་བོ་ཞིག་རེད། ད་ཞེ་དྲག་འགྲོ་གི་ཡོད་མ་རེད། ང་ཚོ་བོད་པའི་དབྱིན་ཇིའི་ནང་རྩོམ་རིག་སྒྱུ་རྩལ་རང་བྲིས་རྗེས་ལོ་ཞེ་དྲག་འགྲོ་གི་མེད་པ་སོང་ཙང་དེ་ལ་ཨ་ནི་ཞེ་པོ་ཅིག་གི་ལོ་བརྒྱ་ཕྲག་མང་པོ་ཡར་བལྟས་ཅིག་རྒྱབ་བཤིག་རྒྱག་ཅིག་ཞེ་དྲག་ལྟ་ས་གི་མཚུངས་བསྡུར་བྱེད་ས་ཞེ་དྲག་ཡོད་མ་རེད་བ། ལགས་རེད། ཅིག་རེད། ཡིན་ན་བོད་ཡིག་འདི་ནང་ལོགས་ལ་ད་བོད་ཀྱི་རྩོམ་རིག་སྒྱུ་རྩལ་དེ་དུས་རབས་བདུན་པ་ན་བོད་ཡིག་བོད་ཀྱི་ཡིག་གཟུགས་དེ་གསར་གཏོད་བྱས་པ་རེད། བྱས་བྱས་ད་ལྟ་བར་རྩོམ་རིག་སྒྱུ་རྩལ་ཅིག་མི་སྐྱ་བོའི་གི་ལོ་རྒྱུས་དངོས་བྱུང་ཡིན་མིན་ལ་མ་ལྟོས་པའི་རྩོམ་རིག་སྒྱུ་རྩལ་ཅིག་ཡོད་པ་རེད་བ། དེ་ཟེར་དུས་ཙམ་ནས་བོད་ཡིག་ལ་ཐག་རིང་པོ་ཞེ་པོ་དང་གཏིང་ཟབ་པོ་ཞེ་པོ་ཅིག་ལྟ་ཡ་ཡོད་རེད་བ། དེའི་སྐབས་ཀ་ནས་མཚུངས་བསྡུར་བྱེད་དུས་ཙམ་ནས་སྐབས་ཀ་ནས་ཁག་པོ་ར་ཅིག་རེད་ཤག་ད། དེ་ག་ཟེར་དགོས་རེད། གཞི་ག་པར་བཞག་ནས་མཚུངས་བསྡུར་བྱེད་ཡས་ཨ་ནི་ག་ཟེར་དགོས་རེད། ད་ལེགས་ཉེས་ག་རེ་འགྲོ་ཟེར་ཅིག་ད་དེ་ཏོག་ཙམ་ཁག་པོ་ར་ཅིག་རེད་ཤག་ཞུ་ཁག་པོ་ར་ཅིག་རེད། ལགས་སོ། ཨ་ནི་ད་ང་རང་གི་ཅིག་ཉམས་སྣང་འདྲ་བོ་བྱུང་བ་ཅིག་ད་སྔས་མ་ད་རྩོམ་འབྲི་དུས་ཡིན་ན་རེད། ད་གཞུག་གུ་ད་ཕྱི་ལོགས་ལ་ཡོང་ནས་ག་རེ་ཅིག་ཚོར་གི་འདུག་ཟེར་ན། ད་སྔས་མ་ང་ཚོ་བོད་ནང་ལ་ཅིག་བྲིས་བསྡད་པའི་སྐབས་ལ་ད་མང་ཆེ་ཀློག་ཡ་དེ་ཚོ་རྒྱ་ཡིག་ནང་ཀློག་གི་ཡོད་རེད་པ། ད་རྒྱ་ཡིག་གི་ཚིག་གི་འགྲོ་སྟངས་དང་ཅིག་བསམ་བློ་གཏོང་སྟངས་མང་པོ་ཅིག་ཤུགས་རྐྱེན་མང་པོ་ཅིག་ད་བོད་ཡིག་ནང་ལ་སླེབས་ཡོང་གི་ཡོད་རེད། ཁྱེད་རང་དེ་འདྲས་ཅིག་ཚོར་གི་འདུག་ཨེ། ད་བོད་ནང་ལ་ཅིག་ད་མི་སེར་སྤེལ་ཡུལ་འོག་ལ་ཡོད་ཙང་ཁོ་ མི་སེར་སྤེལ་ཡུལ་ལམ་ལུགས་ཟེར་ན་རེད། ད་ཁོ་ཤུགས་རྐྱེན་དེ་ཏན་ཏན་སླེབས་ཀྱི་རེད་པ། དེ་འདྲ་ཡིན་ཙང་ཅིག་རྒྱ་མི་དང་དམར་ཤོག་གི་ཤུགས་རྐྱེན་ཡོད་པ་ཅིག་ཁྱེད་རང་གཟིགས་ཀྱི་འདུག་ངས་ད་དེ་འདྲ་ཞེ་དྲག་མཐོང་མི་འདུག་ད་འདིའི་ནང་ལོགས་ལ་གཟིགས་སྟངས་མ་འདྲ་ཡོད་ར། དཔེར་ན་ཆ་བཞག་ན་སྤྱི་ལོ་1950 གྲངས་དང་ད་ག་ནང་བཞིན་གྱི་80 གྲངས་དུ་བ་ལ་བཏོན་པའི་དེབ་ཁ་ཤས་ཅིག་བརྩམས་སྒྲུང་ཁ་ཤས་ཅིག་སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་སྒྲོམ་གཞི་རང་གཞི་བཞག་བྱས་ཆབ་སྲིད་ཀྱི་དགོས་མཁོ་བྱེ་བྲག་པ་ཅིག་གི་འོག་ལ་ངེས་པར་དུ་གནས་དགོས་ཀྱི་ཡོད་པ་སོང་ཙང་། དེའི་སྐབས་ཀྱི་ཨ་ནི་སྤྱི་ཚོགས་རིང་ལུགས་དང་དེའི་གི་ལྟ་བ་ད་ག་ནང་བཞིན་སྔོན་མ་བོད་སྤྱི་ཚོགས་རྙིང་པ་འདི་ག་ཚོད་ཏོག་ཙམ་ཅིག་ཨ་ནི་ནག་པོ་བཟོ་བའི་གི་ག་ཚོད་ད་རྒྱབ་ལྗོངས་འདི་འདྲའི་གཞི་བཞག་བྱས་ང་ཚོ་བརྩམས་སྒྲུང་འདི་འདྲའི་ཁ་ཤས་མཇལ་ཡོད་རེད་བ། ད་ཡིན་ནའི་དེ་རིང་ཁ་སང་བོད་ནང་ལོགས་ལ་བཏོན་པའི་བརྩམས་སྒྲུང་མང་པོ་ཅིག་དེའི་གི་ཤན་འདི་འདྲའི་ག་ཚོད་རེད། ད་སྤྱི་ཚོགས་རྙིང་པ་ལ་ལྟ་སྟངས་སྡུག་ཅག་དང་དེ་འདྲའི་ཡོད་པ་ངས་ཞེ་དྲག་མཇལ་མ་སོང་། ག་ལ་འདི་ཡག་པོ་ཅིག་རེད་བསམ་གྱི་འདུག་གང་ལབ་ན་འདི་མི་རབས་གསར་པ་འདི་གི་སོ་སོ་སོའི་སྤྱི་ཚོགས་དང་མི་རིགས་དང་ལོ་རྒྱུས་ལ་ལྟ་སྟངས་འདི་ཨ་ནི་སོ་སོ་རང་གི་ཉམས་མྱོང་ལ་གཞི་བཞག་བྱས་ཆབ་སྲིད་ཀྱི་ཤུགས་རྐྱེན་མེད་པ་དང་འདི་འདྲའི་ཀུན་སློང་ངེས་ཅན་ཅིག་མེད་པའི་ཐོག་ནས་བརྩམས་གནང་གི་ཡོད་པ་སོང་ཙང་། འདི་འདྲའི་གི་ག་ཚོད་རེད། ད་ཅིག་རྒྱ་མིའི་ཤན་ཤུགས་ཆེན་པོ་ཞུགས་ཡོད་པ་ཞེ་འདྲ་ཞེ་དྲག་ངས་ཚོར་མ་སོང་། ཡིན་ནའི་འདི་གཅིག་འདི་རེད་ཤག་གཉིས་པ་དེ་བོད་ནང་ལོགས་ལ་དཔེར་ན་ཆ་བཞག་ན་མི་རབས་གསུམ་པའི་སྙན་ངག་པ་ཁོ་རང་ཚོ་མང་པོ་གཅིག་གིས་སེམས་འགུལ་ཐེབས་ས་ཞིག་ཡོད་རེད་པ། ད་འདི་རྒྱ་གི་ཨ་ནི་རྒྱ་མི་གི་རྩོམ་རིག་ངེས་ཅན་རེད་ཞུ་ཐུབ་ཀྱི་མི་འདུག་གང་ལ་ཁོ་རང་ཚོ་མང་པོ་གཅིག་གིས་ཨ་ནི་ཧྥ་རན་སི་དང་ཨུ་རུ་སུ་དང་ཨ་ནི་སའུ་ཐ་ཨ་མེ་རི་ཀ་ཡོད་ར། དེ་འདྲའི་གི་རྩོམ་པ་པོ་གྲགས་ཅན་གྱི་ཨ་ནི་དེ་ནས་དཔེར་ན་ཨ་ནི་ཧྥ་རན་སི་གི་རྩོམ་པ་པོ་དང་སྙན་ངག་པ་དེ་འདྲའི་གཅིག་གིས་སེམས་འགུལ་ཐེབས་བྱས་ཨ་ནི་ཡང་ཁོ་རང་ཚོའི་ག་རེ་དེ་རྩོམ་རིག་ལམ་ལ་ཞུགས་ཡིན་གསུང་ཡས་དེ་འདྲ་ཡོད་ར། དེ་འདྲའི་གོ་ཡས་དང་མཐོང་ཡས་འདུག་དེ་ཟེར་དུས་ཙང་ནས་ཨ་ནི་མཐའ་གཅིག་ཏུ་རྒྱ་གི་ཤུགས་རྐྱེན་འོག་ལ་བསྡད་ཀྱི་ཡོད་པ་ཡིན་ནའི་ཨ་ནི་རྩོམ་རིག་སྒྱུ་རྩལ་དེ་ལ་རྒྱ་མི་གི་ཤུགས་རྐྱེན་མཐའ་གཅིག་ཏུ་ཡོད་པ་དེ་འདྲ་ང་རང་གིས་ཡང་ཞེ་པོ་ཅིག་མངོན་གསལ་དོད་པོ་དེ་འདྲ་གང་ཡང་བྱས་མ་སོང་། བོད་པ་ཟེར་དུས་ཅིག་ཆོས་ཡོད་པའི་མི་རིགས་འདྲ་བོ་ཅིག་ངོས་འཛིན་འདྲ་བོ་ཚང་མ་གནང་གི་རེད་པ། དེ་ཡིན་ཙང་ད་འཛམ་བུ་གླིང་ནང་ལ་ད་བོད་ཀྱི་ནང་ཆོས་ལ་ད་ཞེ་ས་མ་ཞུས་ན་ཅིག་ཁྲོམ་ར་ལ་མ་སོང་ན་ཆེན་པོ་ཡོད་རེད། ད་བོད་ཀྱི་རྩོམ་ཡིག་གི་ལམ་ནས་ཅིག་ད་ཁྲོམ་ར་དང་དཔལ་འབྱོར་ཅིག་སྒྲུབ་དགོས་ན་ཏོག་ཙམ་ཁག་པོ་འདྲ་བོ་ཅིག་མེད་འགྲོ། ང་རང་དེ་འདྲའི་འདྲ་བོ་ཅིག་དྲན་གྱི་འདུག་དེ་འདྲ་ཡིན་ཙང་ཅིག་ཁྱེད་རང་ཅིག་ད་ལྟ་བར་དུ་ཅིག་རྩོམ་བྲིས་ཅིག་དེ་འདྲའི་སྒང་ལ་ཕྱག་ལས་དེ་རྒྱུན་འཁྱོངས་གནང་ཐུབ་ཡ་དེ་ག་འདྲ་སེ་གནང་གི་ཡོད། ད་ངས་འདི་ག་རེ་ཟེར་བ་རེད། འདི་འདི་རེད། ངས་ད་ལྟ་བསྒྱུར་ཡས་བྱོས་རོགས་པ། བསྒྱུར་ཏེ་ངས་ད་གྲོད་ཁོག་རྒྱགས་དེ་རེད། ངས་བོད་ཡིག་ནས་དབྱིན་ཇི་བསྒྱུར་གྱི་ཡོད། དབྱིན་ཇི་ནས་བོད་ཡིག་ལ་བསྒྱུར་གྱི་ཡོད་རེད་པ། དེ་ངས་ཀྱི་ད་ག་རེ་ཟེར་བ་རེད། འདི་ང་རང་གི་ཁང་གླ་དང་ལྟོ་རིན་བྱོས་རོགས་པ། ན་རེད། དེ་བསྒྱུར་རང་ནས་སླེབས་ཀྱི་ཡོད། ཨ་ནི་ངས་རྩོམ་རིག་སྒྱུ་རྩལ་ནི་ང་རང་དགའ་མོས་རང་བྱས་བྱས་བྱེད་ཀྱི་ཡོད། གང་ལ་ང་ཚོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྩོམ་རིག་གི་ལམ་ལ་ཞུགས་མཁན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཕོན་ཆེན་པོ་ཡོད་མ་རེད། ཡོད་པ་འདི་གས་ཨ་ནི་ལས་ཞོར་ལས་ཀ་གཅིག་བྱེད་ཀྱི་བྱེད་ཀྱི་ལ་དགའ་མོས་ཀྱི་ཐོག་ནས་གནང་གི་ཡོད་རེད་མ་གཏོགས་གཅིག་གི་དེབ་རང་གི་རྩོམ་རིག་སྒྱུ་རྩལ་རང་ལ་ཨ་ནི་ཕར་ཞུགས་བྱས་ཨ་ནི་མི་ཚེ་སྐྱེལ་ཐུབ་པའི་དེ་ཏོག་ཙམ་ཁག་པོ་ར་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་རང་གི་མི་ཚེའི་ནང་ལོགས་ལ་དེ་ད་ལྗིད་སྙོམས་བཟོ་འདྲ་ཅིག་རེད། གཅིག་རེད། ད་ག་ནང་བཞིན་ངས་བོད་སྨྱུག་དཔེ་སྐྲུན་ཁང་གི་ད་ང་ཚོའི་དེབ་མང་པོ་ཞིག་པར་རྒྱག་དགོས་རེད། འདི་གས་ཀྱི་ཅིག་ལྟ་རྟོག་བྱས་དང་ཡང་དེབ་གཟུགས་བཟོ་ཡ་དེ་འདྲ་ད་མང་ཆེ་འདྲ་བོ་ཅིག་ང་རང་རང་གིས་བྱེད་ཀྱི་ཡོད་པ། ད་འདི་ཟེར་དུས་ཙང་ནས་ཁོང་ཚོ་གསུམ་ད་ལྗིད་ཁོག་བཀྱག་གི་བཀྱག་གི་འདྲ་བོ་ཅིག་འགྲོ་གི་རེད། ལགས་སོ་ལགས་སོ། ད་བོད་ནང་ལ་ཡིན་ན་ད་བོད་ཡིག་འབྲི་མཁན་གང་ལ་གང་འཚམ་མང་པོ་འདྲ་བོ་ཅིག་ཡོད་རེད་པ། རེད་རེད། དེ་ནས་ད་རྒྱ་ཡིག་ནང་ལ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ད་མཚམས་མཚམས་ལ་རྒྱ་ཡིག་འབྲི་མཁན་དང་བོད་ཡིག་འབྲི་མཁན་ཚོ་བར་དུ་ཏོག་ཙམ་ཅིག་རྩོད་པ་འདྲ་པོ་ཡོད་རེད། ད་ཅིག་གིས་བོད་ཀྱི་རྩོམ་རིག་ཟེར་དུས་བོད་ཡིག་ནང་ལ་འབྲི་དགོས་རེད། ད་དེའི་ངོས་འཛིན་བྱེད་དགོས་རེད་ཟེར་ཡ་བཟོ་འདྲ་པོ་དེ་འདྲ་ཡོད་རེད། ད་ཕྱི་ལོགས་ལ་ཡིན་ན་དེ་འདྲའི་ཅིག་གླེང་སློང་འདྲ་པོ་ཡོད་ན་ཅིག་དབྱིན་ཇི་ནང་འབྲི་མཁན་དང་བོད་ཡིག་འབྲི་མཁན་ཚོ་ཅིག་བོད་ཀྱི་རྩོམ་རིག་ཟེར་མཁན་དེ་གཞི་རྩ་བཞག་དགོས་ན་དེ་ག་འདྲ་འདྲ་པོ་ཅིག་ཁྱེད་རང་དགོངས་པ་ག་འདྲ་འདྲ་པོ་བཞེས་ཀྱི་ཡོད་ན། ད་དེ་གླེང་སློང་ཞེ་དྲག་ཡོད་རེད། གླེང་སློང་དཔེ་ཆེན་པོ་རེད། ང་རང་གིས་དངོས་སུ་དེ་འདྲའི་གོ་མྱོང་། ཨ་ནི་བོད་ཡིག་ལ་མ་བྲིས་ན། ཨ་ནི་སྐད་ཡིག་གཞན་པ་ནང་ལ་བྲིས་པ་དེ་གས་བོད་ཀྱི་རྩོམ་རིག་སྒྱུ་རྩལ་རྩ་བ་ཉིད་ནས་མ་རེད། དེ་འདྲའི་གསུང་མཁན་གོ་མྱོང་། དེ་ཙམ་མ་རེད་དེ་བོད་ཡིག་ནང་ལོགས་ལ་དཔེར་ན་ཆ་བཞག་ན་ཨ་ནི་སྲོལ་རྒྱུན་སྙན་ངག་ལ་དགའ་མོས་བྱེད་མཁན་དང་ཨ་ནི་ག་ཟེར་དགོས་རེད། རྗེས་སུ་ཡི་རང་ཞུ་མཁན་དེ་གས་ཀྱི་སྙན་ངག་གསར་པ་དེ་གས་ཨ་ནི་བོད་ཁོ་ར་ད་བོད་ཡིག་འཕྲོ་བརླག་བཏང་གི་འདུག་གསུང་ཡ་ལ་སོགས་པ་དང་ཨ་ནི་དེ་གས་དེ་ཨ་ནི་བོད་ཀྱི་སྙན་ངག་མ་རེད་ཟེར་སོགས་པ་དེ་འདྲས་ག་ཟེར་དགོས་རེད། ད་འདི་འདྲས་ཀྱི་ད་དབྱིན་ཇི་དང་བོད་ཡིག་ནང་ལོགས་ལ་འགལ་ཟླ་ཡོད་དགོས་བྱུང་། བོད་ཡིག་ནང་ལོགས་ལ་དཔེར་ན་སྙན་ངག་གསར་པ་དེ་གས་ཨ་ནི་མི་ཁ་ཤས་ཀྱིས་ཡང་ཅིག་ག་ཟེར་དགོས་རེད། ཁས་འདྲ་བོ་ལེན་མ་ཐུབ་མཁན་དེ་འདྲས་ཡོད་ར། དེ་འདྲའི་འགལ་ཟླ་དེ་ད་ཏན་ཏན་ཡོད་རེད་བསམ་གྱི་འདུག་དེའི་འགལ་ཟླ་དེ་ཕྱོགས་གཅིག་ནས་ཡག་པོ་རེད་བསམ་གྱི་འདུག་གང་ལབ་ན་འདི་འགལ་ཟླ་དེ་ཡོད་ན་ཨ་ནི་དེ་ནས་བགྲོ་གླེང་ཡོང་གི་རེད་བ། ང་རེད། བགྲོ་གླེང་ཡོང་ན་ཨ་ནི་དེ་ནས་ལམ་ཅིག་གསལ་འགྲོ་གི་རེད་བ། དེ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དབྱིན་ཇི་ནང་བྲིས་ཀྱི་ཡོད་པ་ཡིན་ནའི་འདྲ་འདུག་རྒྱ་ཡིག་ནང་བྲིས་ཀྱི་ཡོད་པ་ཡིན་ནའི་འདྲ་འདུག་འཇར་མན་སྐད་ནང་བྲིས་ཀྱི་ཡོད་པ་ཡིན་ནའི་འདི་གནས་སྟངས་དང་ཆབ་སྲིད་ཀྱི་གནས་དང་སྤྱི་ཚོགས་གནས་སྟངས་ ངེས་ཅན་ཅིག་ཛ་དྲག་ཅིག་དེ་འདྲའི་འོག་ནས་ཡར་བྱུང་བ་རེད་བ། དེ་ལ་ང་རང་ཚོ་ངོས་ནས་འདོད་པ་ཞེ་དྲག་ཡོད་མ་རེད་ད། དཔེར་ན་ཆ་བཞག་ན་ང་ཨིན་ཇི་ནང་ཁྲིད་དེ་ང་ཞེ་པོ་ཅིག་གི་ཨིན་ཇི་མཁས་པོ་དང་ཨ་ནི་ཨིན་ཇི་ལ་དགའ་མོས་ཞེ་པོ་བྱས་བྱས་ཁྲིད་པ་དེ་འདྲ་གང་ཡང་མ་རེད། ཁོ་དགོས་ངེས་ཅན་ཅིག་དང་གནས་སྟངས་བྱེ་བྲག་པ་ཅིག་ནང་ལོགས་ལ་ང་ཚོའི་སྒྲུང་དེ་རྒྱ་ཆེ་ས་ལ་བཤད་དགོས་ཡོད་ན། ཨ་ནི་འདི་ཨིན་ཇི་ནང་མ་བྲིས་རང་བྲིས་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ཨ་ནི་ཞེ་པོ་ཅིག་ང་ཨིན་ཇི་ལ་དགའ་དྲགས་བོད་ཡིག་ལ་མ་དགའ་བ་དེ་འདྲའི་སྐབས་འགའ་ནས་ཡང་ཨེ་འདྲས་ཡོང་གི་འདུག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ཨིན་ཇི་ནང་བྲིས་མཁན་དེ་ག་ཧ་ལམ་མ་སོང་ན་ཨ་ནི་བོད་ཡིག་ལ་རྒྱབ་བཤིག་རྒྱག་གི་ཡོད་པ་འདྲ་དེ་འདྲའི་རྩ་བ་ཉིད་ནས་མ་རེད་ལགས། ཨ་ནི་རྩོམ་པ་པོ་དང་ཅིག་ལོ་ཙཱ་བ་ཅིག་ལ་ཅིག་ཚང་དགོས་པའི་ཆ་རྐྱེན་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ད་འདི་ཞུ་ཁག་པོ་ར་ཞིག་རེད། ཡིན་ནའི་གཅིག་ངས་ནམ་རྒྱུན་དུ་ཞུ་གི་ཡོད། འདི་ཨུ་ཚུགས་དེ་རེད་ད། ཨུ་ཚུགས་དེ་ངེས་པར་དུ་དགོས་རེད། ཉི་ཧོང་གི་རྩོམ་པ་པོ་སྐད་གྲགས་ཆེན་པོ་མུ་ར་ཀ་མི་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་འདི་གསུངས་ཤག་སྒྱུ་རྩལ་གྱི་ལམ་ལ་ཞུགས་མཁན་ཡིན་ན། ཨ་ནི་10%དེ་རིག་པའི་རྩལ་རེད། 90%དེ་རྔུལ་ནག་རེད། དེ་ཟེར་དུས་ཙང་ནི་རྔུལ་ནག་བཙིར་མ་ཐུབ། སྡུག་རུས་འཁྱེར་མ་ཐུབ། ཨུ་ཚུགས་རྒྱབ་མ་ཐུབ་ན། ཨ་ནི་སྤྱིར་བཏང་རྩོམ་རིག་སྒྱུ་རྩལ་མ་ཟད་མི་ཚེའི་ནང་ལ་དེ་དེ་བཞིན་རེད་བ། དེ་ཨུ་ཚུགས་དེ་ད་ངེས་པར་དུ་དགོས་རེད། ངས་བོད་པ་སྤྱི་དང་གཞོན་སྐྱེས་ཁོ་རང་ཚོ་ལ་ཞུ་གི་ཡོད་རེད་བ། གལ་སྲིད་ལས་ག་འདྲ་བྱས་པ་ཡིན་ནའི་ལྷག་པར་རྩོམ་རིག་སྒྱུ་རྩལ་ཡིན་ནའི་རི་མོའི་སྒྱུ་རྩལ་ཡིན་ནའི་སྒྱུ་རྩལ་གྱི་ལམ་ལ་ཞུགས་མཁན་ན་ཨུ་ཚུགས་འདྲ་བོ་ཅིག་ངེས་པར་དུ་དགོས་རེད་བསམ་གྱི་འདུག་ཨུ་ཚུགས་དེ་ཡོད་པ་ཡིན་ན་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་རེད། བརྩོན་འགྲུས་ཅན་གྱི་རྡོ་ལ་ཨི་ཁུང་ཕིག་ཟེར་ཅིག་ཡོད་རེད་བ། ད་ཅིག་བརྩོན་འགྲུས་བྱས་བྱས་ཁོ་རང་ཁོ་རང་ལམ་ལ་ཞུགས་བསྡད་པ་ཡིན་ན་ཁོ་ལམ་ཅིག་རྙེད་འགྲོ་གི་རེད་བ། ད་འདི་ལོ་ཁ་ཤས་ཤིག་དབྱིངས་འདྲ་བོ་བྱས་འདི་ཅིག་ལ་བརླག་བཏང་བ་ཡིན་ན་ཨ་ནི་ཡང་ཏོག་ཙམ་ཁག་པོ་ར་ཞིག་རེད་བ། ད་ལམ་འདི་རྙེད། ལགས་སོ། ཨ་ནི་ད་བཙན་བྱོལ་ནང་ལ་ཅིག་རང་དབང་ལུང་པ་ནང་ལ་ཡོད་མཁན་གྱི་ད་ཤེས་ཡོན་པ་དང་རྩོམ་པ་པོ་ཚོ་ཅིག་བོད་ནང་ལ་བཞུགས་མཁན་ཚོ་ལ་ཅིག་ལེགས་སྐྱེས་འབུལ་ཡ་ཟེར་ན་རེད། ད་ཁོང་ཚོ་གི་ཅིག་སྒྲུབ་མ་ཐུབ་ཡ་དང་སྒྲུབ་མ་བསྡད་ཡ་ཅིག་ག་རེ་འདྲ་བོ་ཅིག་སྒྲུབ་ཡ་ཡོད་རེད་དགོངས་ཀྱི་འདུག་ད་འདི་ག་རེ་ཟེར་དགོས་རེད། འདི་ཕྱོགས་གཅིག་ནས་དྲི་བ་དེ་ད་རྒྱ་ཆེན་པོ་ར་ཞིག་རེད། དེ་ཡིན་ནའི་མདོར་བསྡུས་ནས་ཞུས་པ་ཡིན་ན་སོ་སོ་སོའི་རང་དབང་དེ་བེད་སྤྱད་བྱས། རང་དབང་མེད་མཁན་གྱི་ད་ང་རང་ཚོ་བོད་རིགས་སྤུན་ཟླ་ཕོན་ཆེ་ཅིག་བོད་ལ་ཡོད་རེད་བ། ཁོ་རང་ཚོའི་མགྲིན་ཚབ་པ་བྱས་བྱས་ལས་འགུལ་སྤེལ་མཁན་ཡིན་ན་ལས་འགུལ་སྤེལ་དགོས་འདུག་ཆབ་སྲིད་མི་སྣ་ཡིན་ན་ཆབ་སྲིད་ཀྱི་ལས་ཀ་དེ་འཐུས་སྒོ་ཚང་བ་བྱེད་དགོས་འདུག་ད་ག་ནང་བཞིན་གྱི་སྒྱུ་རྩལ་ལམ་ལ་ཞུགས་མཁན་ཡིན་ན་དེ་བོད་ཀྱི་འདས་པའི་ལོ་རྒྱུས་ཧ་གོ། ད་ལྟའི་གནས་སྟངས་ཧ་གོ། མ་འོངས་པའི་ཕུགས་བསམ་ཧ་གོ་བྱས་སོ་སོ་སོའི་ལོ་རྒྱུས་དེ་དྲང་པོ་དྲང་བཞག་དྲང་བདེན་ངང་ནས་ཕར་བཤད་དགོས་འདུག་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་སྐབས་འགའ་ནས་འདི་རེད་ཤག་ག་ཚོད་རེད། བོད་པ་ཟེར་མཁན་དེ་ཡག་པོ་ཡོད་རེད་ཟེར་ཞོར་ར་ང་ཚོ་ཚགས་ཚུད་པོ་ཡོད་ཟེར་འདིའི་གི་རྣམ་པ་འདྲ་བོ་དེ་ལ་འཁྱེར་བྱས་ཨ་ནི་ཅིག་ཧ་ལམ་ཚང་མ་ཡག་པོ་ཡོད་པ་འདྲ་བོ་ཅིག་ལ་ངོས་འཛིན་ཞིག་འདུག་བ། དེ་ནོར་འཁྲུལ་ཡོད་ན་ནོར་འཁྲུལ་ཁས་ལེན་དགོས་རེད། ལྷག་པར་དུ་སྒྱུ་རྩལ་པ་ཡིན་པ་ཡིན་ན་དྲང་པོ་བྱས་ཏེ་ཧ་ལམ་གལ་ཆེན་པོ་རེད་བསམ་གྱི་འདུག་དྲང་པོ་མེད་ན་སྒྱུ་རྩལ་གྱི་ལམ་དེ་ལམ་ལྷོང་ཧ་ལམ་ཡོང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་། དྲང་པོ་དེ་དྲང་པོ་དྲང་བཞག་བྱས་རྗེས་ཨ་ནི་སྒྱུ་རྩལ་ལམ་ལ་ཞུགས་པ་ཡིན་ན་ཨ་ནི་སོ་སོ་སོའི་ལོ་རྒྱུས་དེ་མི་ལ་ཕྱི་གསལ་ནང་གསལ་བྱས་བཤད་ཐུབ་ཀྱི་རེད། འདིའི་བརྒྱུད་རིམ་ཐོག་ལ་ཨ་ནི་བོད་ཀྱི་གནད་དོན་དེ་སྤེལ་ཐུབ་ཀྱི་རེད། བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ནང་ལ་ཡག་པོ་ཞིག་སྒྲུང་གི་ཐོག་ནས་བཤད་ཐུབ་པ་ཡིན་ན་དེ་རང་ཚོ་ད་བོད་ནང་ལོགས་ལ་ཡོད་པའི་གི་མགྲིན་ཚབ་པ་ཡང་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་བོད་དོན་བདེན་མཐའ་གསལ་ལས་ཏན་ཏན་ཐུབ་པའི་ཚོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་བུ་ཆུང་ལགས་མང་ཆེ་ཅིག་ད་ཡིག་སྒྱུར་དང་དེ་ཚོ་དེ་བོད་ཡིག་ནས་དབྱིན་ཇི་ལ་བསྒྱུར་གནང་འདུག་བ། དེ་འདྲ་ཡིན་ཙང་ད་དབྱིན་ཇི་ནས་བོད་ཡིག་ལ་བསྒྱུར་ཡ་ག་རེ་ག་རེ་ཡོད་ན། སྤྱིར་ན་བོད་ཡིག་ནས་བསྒྱུར་བ་ངས་དེ་2000་ཕལ་ཆེར་4་ཡིན་ན་དེ་དུས་ད་རྡ་རམ་ས་ལ་ལ་ཡོད་པའི་དེ་ཡོད་པ་ག་སོ་རེད། དེ་གསོག་སྒར་སློབ་གྲྭ་ཟེར་གྱི་རེད་བ། ཤེས་རབ་དགའ་ཚལ་སློབ་གླིང་། ཤེས་རབ་དགའ་ཚལ་སློབ་གླིང་དེ་ལ་སྔས་མ་ཡུ་རོབ་ཁུལ་ནས་ཁོ་རང་ཆེད་ལས་པ་ཁ་ཤས་ཕེབས་རྗེས་ཨ་ནི་མི་རྒན་པ་ལ་ཤེས་ཡོན་སློབ་གསོ་བྱོས་རེད་བ། དེའི་གི་ལོ་གཅིག་གི་ཟབ་སྦྱོང་གང་ཚང་སྤྲད་ཡོད་རེད། དེ་ངས་དབྱིན་ཇི་ནས་བོད་ཡིག་ལ་བསྒྱུར་ཡོད་རེད། དེ་ཕལ་ཆེར་ཨིན་ཌའི་གི་དེབ་ཧ་ལམ་ཉུང་ཤས་འདྲ་བོ་ཅིག་རེད། གང་ལྟར་ང་ཚོ་ནམ་རྒྱུན་མང་ཆེ་སློབ་གྲྭ་ཡིན་ན་ཁོ་སློབ་མ་དབུས་ཤག་ཟེར་གྱི་རེད་དེ་རིང་ཁ་སང་དེ་ལོ་ཆུང་ཆུང་ནས་སློབ་སྦྱོང་བསླབ་པའི་དེ་ཁོ་ལམ་ལུགས་ཅིག་ཡོད་རེད་བ། དེ་ཡིན་ནའི་བོད་ནས་ཕེབས་མཁན་དཔེར་ན་ཆ་བཞག་ལོ་18་ནས་30་བར་དུ་མི་རྒན་པ་ལ་སློབ་སྦྱོང་བསླབ་པ་ཡིན་ན་ཁོ་སེམས་ཁམས་ལོགས་ཀ་རེད། མི་གི་ཤེས་ཚད་ལོགས་ཀ་རེད། དེ་འདྲ་ཡིན་པ་སོང་ཙང་མི་རྒན་པ་ལ་ནི་སློབ་སྦྱོང་ག་འདྲ་སྤྲད་ཀྱི་ཟེར་ཞོར་ར་དེའི་གི་དེབ་ཞོར་འདི་ངས་ཨིན་ཇི་ནས་བོད་ཡིག་ལ་བསྒྱུར་རེད། ད་ག་ནང་བཞིན་གྱི་ནོར་ཝེ་རླུང་འཕྲིན་ཁང་གི་བོད་པའི་གསར་འགོད་ལག་དེབ་ཞོར་རེད། དེ་ངས་ཨིན་ཇི་ནས་བོད་ཡིག་ལ་བསྒྱུར་རེད། ད་ག་ནང་བཞིན་གྱི་ད་ཅིག་ག་ཟེར་དགོས་རེད། རྩོམ་དང་དེ་འདྲ་ཡང་ཨིན་ཇི་ནས་བོད་ཡིག་ལ་བསྒྱུར་བ་ཨོ་ཙམ་མང་པོ་ཡོད་རེད། ད་ཡིན་ནའི་ངས་མང་ཆེ་ཁྱེད་རང་གསུངས་པ་ནང་བཞིན་གྱི་ཨིན་ཇི་ནས་བོད་ཡིག་ནས་ཕར་ཨིན་ཇི་ལ་བསྒྱུར་རེད་དེ་རེད། དེ་ཧ་ལམ་མང་པོ་ཡོད་རེད། ལགས་སོ། བུ་ཆུང་ལགས། དེ་ནས་ད་ང་བོད་ལ་ཡོད་དུས་ནས་ཁྱེད་རང་དེ་དྲ་རྒྱ་སྒང་ནས་མང་པོ་མཇལ་སོང་། ད་ཅིག་སློབ་གྲྭ་དེ་འདྲའི་ནང་ལ་གཏམ་བཤད་གནང་ག་ཕེབས་ཡ་དེ་འདྲའི་མང་པོ་མཇལ་སོང་། དེ་འདྲའི་ཡིན་ཙང་ཅིག་ སློབ་གྲྭ་ནང་ལ་ཕེབས་དུས་ཅིག་སློབ་ཕྲུག་དེ་ཚོ་ཅིག་ཡང་ཅིག་བོད་ཀྱི་རྩོམ་དང་དེ་ཚོ་ལ་ཅིག་ཐུགས་སྣང་ག་ཚོད་ཙམ་ཅིག་ཡོང་གི་འདུག་དབྱིངས་དཔེ་འདུག་དངོས་གནས་བྱས་ན་ད་ང་རང་ཚོས་འདི་ད་སློབ་གསོའི་བརྒྱུད་རིམ་ནང་ལོགས་ལ་གོ་སྐབས་མང་པོ་ཞེ་དྲག་ཡོང་གི་ཡོད་མ་རེད་མ་གཏོགས་ཅིག་གི་ཤེས་ཡོན་རབ་ཏུ་བྱུང་བ་ཡིན་ན་སློབ་གྲྭ་ཁག་ནང་ལ་སྒྱུ་རྩལ་པ་ཉུང་མཐའ་ལ་ཟླ་བ་རེ་ལ་སྒྱུ་རྩལ་པ་རེ་རི་མོ་འབྲི་མཁན་ཡིན་པ་ཡིན་ནའི་འདྲ་འདུག་དེང་དུས་རི་མོ་འབྲི་མཁན་ཡིན་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་སྙན་ངག་ཡིན་པ་ཡིན་ནའི་འདྲ་འདུག་གློག་བརྙན་བཟོ་མཁན་ཡིན་པ་ཡིན་གཅིག་མིན་གཅིག་སྐད་བཏང་རྗེས་ཨ་ནི་སློབ་ཕྲུག་མཉམ་དུ་བཀའ་མོལ་ཞུ་ཡས་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་བསམ་གྱི་འདུག་གང་ལབ་ན་དེ་ཤེས་ཡོན་སློབ་གསོ་དེ་ཁོ་རང་གཏན་འབེབས་བྱས་རྗེས་སློབ་དེབ་ཅིག་ཡོད་རེད་བ། དེ་སྤྱི་ཡོངས་ཀྱི་འགྲོ་གི་ཡོད་རེད་བ། ད་འདི་མ་ཡིན་པའི་ཨ་ནི་སློབ་ཕྲུག་ཚོ་ལ་ད་བསམ་བློ་གསར་བ་དང་རིག་པ་གསར་བ་བཏང་དགོས་ཀྱི་ཡོད་ན། ཨ་ནི་འདི་ཐབས་ལམ་གཞན་པ་འདི་ད་ལྟ་སྤྱི་ཚོགས་ནང་ལ་ཡོད་པའི་སྒྱུ་རྩལ་པ་འདི་གས་མཉམ་དུ་བཀའ་མོལ་ཞུ་ཡས་དེ་རེད་བ། ང་རང་ཡིན་ནའི་འདི་འདྲའི་གོ་སྐབས་མང་པོ་བྱུང་། ལྷག་པར་དུ་ངས་ད་ལྟ་འདི་བོད་ཀྱི་རྩོམ་པ་པོ་དང་སྒྱུ་རྩལ་པ་བསྟན་འཛིན་བརྩོན་འགྲུས་འདི་འདྲ་མང་པོ་ཞེ་པོ་ཅིག་ཕེབས་གནང་གི་རེད། ང་རང་འདི་དཔེ་གལ་ཆེན་པོ་མཐོང་འདུག་གང་ཟེར་ན་འདི་སློབ་ཕྲུག་འདི་གས་ལ་སེམས་འགུལ་ཞིག་དགོས་རེད་བ། ད་སེམས་ཤུགས་འཕར་སའི་ཁུངས་ཤིག་དགོས་ཀྱི་ཡོད་རེད་བ། ད་ཨོ་ང་ཡིན་ནའི་ཨ་ནི་ང་བོད་པ་ཡིན་འདི་ཡིན་ནའི་ཨིན་ཇིའི་ནང་ལ་དེ་གམ་ཚད་མཐོ་པོ་བྲིས་ཐུབ་ཀྱི་འདུག་བསམ་ཡས་ཀྱི་ཅིག་གདེང་ཚོད་ཞིག་བསྐྲུན་དགོས་ཀྱི་ཡོད་རེད། འདི་གདེང་ཚོད་བསྐྲུན་ཡ་ལ་དངོས་སུ་དེ་འདྲས་བྲིས་ཐུབ་མཁན་ཅིག་གིས་བཀའ་མོལ་གནང་བ་ཡིན་ན་ཨ་ནི་འདི་ག་ཟེར་བ་རེད། ནམ་རྒྱུན་རྒན་ལགས་ཚོས་ཨ་ནི་ནམ་རྒྱུན་སྤྱི་བཏང་སློབ་གཞི་དེ་བསླབ་གནང་གི་ཡོད་རེད། དེ་ལས་ལྷག་པ་ཅིག་དེ་འདྲས་ཀྱི་སྒྱུ་རྩལ་པ་ཕེབས་ཅིག་བཀའ་མོལ་གནང་ན་སེམས་འགུལ་ཐེབས་ཡོང་གི་འདུག་བ། དེ་ངའི་བསམ་པ་ཧ་ལམ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། བུ་ཆུང་ལགས། ད་དེ་རིང་ང་ཚོ་ལས་རིམ་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། གོང་དུ་བཅར་འདྲི་ཞུ་ས་རྩོམ་པ་པོ་དང་ལོ་ཙཱ་བ་བུ་ཆུང་བསོད་ནམས་ལགས་རེད། ལྷན་རྒྱས་ནས་ང་ཚོ་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།